ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་ཨམ་ཅོག་ད་དེ། གཞི་ནས་གོན་ཡིན་པ། After long time ལ་ཅེ་ཕྱུ་པ་གོན་རག་ཕྱུ་པ་དང་ཕྱུ་པ་འོན་ཀྱང་གོན་ཡ་ལ་ད་དེ་ལ་ར། ཁ་ཚ་རྒྱ་གར་ནས་ཡར་སླེབས་དུས་ར། ཕྱུ་པ་བཞི་ལྔ། ཕྱུ་པ་ལྔ། འོན་ཀྱང་ལྔ་རེ་དྲུག་རེ་ཅིག་བཙེམས་མེད་ར། གོན་ཅེ་རང་མ་དེ་ལ་བ་ཧ་ན་གོ་ར་ཧོག་ཡ། ད་འཁྲུངས་སྐར་དུས་ཆེན། ཨ་ཅེ། དབང་འགྲོ་བོ་ཅི་ཡིན་ན་གོན་རག་ད་ཡ། ཨ་ནི་གུ་རུ་འབུམ་ཚོགས་འགྲོ་བོ་ད་གོན་ར་མ་ཁ་ཅན་ལ་ན། ང་ར་ལས་ཀ་བྱེད་ངེས་ར་སྤུ་གུ་བཏང་ངེས། ཧོབ་ཏ་མི་ནི། ཕྱུ་པ་འགྲོ་བོ་གོན་བྱེད་ན་ཁག་པོ་ཆེ་ད་ཡ། ཨོ་ད་དེ་རིང་བ་ཧ་ན་ཚེས་པ་15། བ་ཧ་ན་ར་སོ་ལེ། གོན་ར་སྟ་ཕྱུ་པ། ཕྱུ་པ་ཡོད་ཤ་ཚ་བོ་དེ་དེ། ཀ་ལར་ལྗང་གུ་ར། ཨོ་ཁེ། ད་དེ་ངའི་རོགས་པ་ཡི་ཅ་ལག་ང་ཁྱོད་རེད། ཁྱི་བདག་པོ་ར། ཁྱི་ག་ཅི་པེམ་པར། ཁྱི་གི་པེམ་པར་ང་ཚོ་དེ་ལ་ཁྱེའུ་ད་ཡ། ཁོ་ཚོ་ལ་དེ་པེམ་པར་དེ་ཚོ་ཉོ་ཁྱི་འགྲོ། ད་ངའི་རོགས་པ་ཚང་མ་ཕ་གི་ཐུག་གི་རེད། པོག་རྡོ་རི་ལ་དང་པོ། འདི་རྗེས་ལ། གཡག་ཀེ་ཧྥེ་ལ་གཅིག་ར། ས་ཆ་གཉིས་ལ་འདུག་ར། ཆུ་ཚོད་གཉིས་གཉིས་རེད་ཤག་གཉིས་ཆ་འགྲོ་ཐུབ་པ་བྱས་ཡིན་པ། Let's see. སྟོན་གི་སྟོན་གི་བྱེད་ལོ། ཨེ་འདྲའི་ཚེ་པ་ཚོགས་དེ་རིང་སྟབས་བཟང་ནི་ར། ད་རེས་ཉིན་མོ་བྱོས་ར། གནམ་གཤིས་ཡང་དེ་སིལ་ཏོག་གོ་དོན་བྱོས། ཕྱུ་པ་གོན་ན་གོན་ཆོག་ཆོག་གོན་རིན་ཆོག་པ་ལ་ཡ་བྱོས། འོ་དེ་ཅིག་ཆགས། Okay. མི་རྒྱག་ཚེ་ལས། Finally, ལས་ད། འོ་ད། འོ་བུ་ལས། མི་ཧང་སང་མང་པོ་ལས། ད་དེ་རྗེས་ལམ་སང་ཕར་འགྲོ་ཡ་ད། ད་དེ། བ་ལེ་འདུག་བ་ལེ། བ་ལེ་མངར་མོ། བ་ལེ་མངར་མོ་མ་རེད་ཀྱེ། བ་ལེ་འདི་རེད་ཤག་དེ་ནི་ཡ་ར་ཙི་སམ། དེ་ནི་ཡ་ར་ཙི་སམ་རྒྱབ་དེ་ཚོ་ར་མེད་ཚར། ཐུགས་རྗེ་ཆེ། ཞིམ་འདྲ་འདུག་མངར་མོ་ཏོག་ཙམ་འདུག་ཉི་མ་སླེབས་དུས་སི་ཊེ་ལིང་གར་ལ་སླེབས་དུས་རེད་དེ། གཡག་ཀེ་ཧྥེ་ལ། གཡག་ཀེ་ཧྥེ་ཨ་གྱ་རེ། སང་ག་སང་ག་གཡག་ཀེ་ཧྥེ། ནང་ལོགས་སྟོན་གོ། ལ་ཕིང་སྐམ་པོ་རློན་པ་ཟ་ལེ་རེ་ལང་ཆེན། ང་ཚོ་དེ་ཤ་མེར་དང་ཡང་། དེ་རིང་ཚེས་པ་15་ཏོ་ཧྥུ་ག་ཅི་དེ། ཡོ་ཡི་ཞིམ་པོ་དང་བེ་ཇི་ཊེ་རི་ཡན་ཡིན་ན། ས་ག་ཟླ་བ་རྟག་པར་ང་ཚོ་དེ་ལ་དེ་རང་ཟ་གི། ཞིམ་པོ་དཔེ། ད་ལབ་ཅིག་བཞག་སྟེ་བྱིན་རླབས། ཨོ་ད་འདི་རེད་བེ་ཇི་ཊེ་རི་ཡན། ཅི་འདྲ་ཡག་པོ་སྟོང་པ་སྟོང་རྐྱང་ཁ་ཉན་པོ་འདི་རེད། ད་སྟོང་པ་སྟོང་རྐྱང་བཏང་སོང་ཁོང་ཚོ། ག་འདྲ་བྱུང་སོང་བེ་ཇི་ཊེ་རི་ཡན། མ་ད་སྤྲིན་པས་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ཨ་བེ་རེ་ལེ་ནང་ལོགས་འགྲོ། སྤྲིན་པས་དེ་དང་བ། ཡ། ད་ཕྱི་ནི་མི་མང་། ད་དེ་ལས་སོ་ང་རང་གི་ཟམ་པ་སྐད་གྲགས་ཚ་བོ་དེ་ལ་ར། ཀལ་ཧོ་ན་ཧོ་གི་ཟམ་པ་རྒྱབ་ད་ལོ་སིན་ཨེ་འདྲ་སྙིང་རྗེ་མོ། གནམ་ད་ད། ད་ད་ལེན་ཆེ། ཨ་མ་ཞིང་ཁ་བཏབ་རྒྱུ་འདྲ། ཨེ་སྙིང་རྗེ་མོ་ད། ད་དེ་རིང་ང་ཚོ་ད། པོག་རྡོ་རི་གི་ཞལ་འདོན་འདི་ལ་འགྲོ་ཡིན། ཨ་ནི་སི་ཊེ་ལིང་གྷ་ཊ་ག་ཅིག་ཞལ་འདོན་འདི་ལ་འགྲོ་ཡིན། ད་དགོན་པ་གཉིས་ནི་འདུག་ཨ། གཉིས་ཆ་ལ་ད་ཇོ་ཡིན་བྱེད་དུ་བ་ཕྱིན་ཡིན་ར། ད་ང་རང་ཚོ་ད་འདི་ལ་ར། གོ་སྐབས་རག་མ་ད་དགོན་པ་འགྲོ་འགྲོ་ཡ་འདྲ་དུས་ཚོད་མི་འདུག་ཡ། ཞལ་འདོན་སྐྱོན་བསྡད་འགྲོ་དུས་ཚོད་རག་མི་འདུག་ད་འདི་མི་མཉམ་དུ་སླེབས་དུས་གོ་དུས་དེ་ཁོམ་གི་འདུག་ སྐྱིད་པོ་ཅིག་འདུག་ར། ད་རིང་འགྲོ་ཡིན་ན་མི་མང་པོ་ཐུག་སོང་། དགའ་པོ་བྱུང་སོང་། ད་ད་དུང་ད་ལྟ་ཡི་ཁེབ་ཏ་ངའི་ཨིན་སི་ཊ་གྷ་རམ་ལ་རིལ་བླུག་གི་ཡོད། ཊིག་ཊོག་ལ་ཡི་བླུག་གི་ཡོད། ཁེབ་ཏ་དེ་ཚོ་ར། ཨ་ནི་ཁྱེད་རང་ཚོ་གང་མང་མང་ཤེར་བྱེད་རོགས་བྱེད་ལོ། ཁ་ཤས་ས་ཆ་ཡིན་འདྲ་ཁ་ཤས་ལ། ང་ཚོ་ད་ཡིན་ཡ་ད་མི་དེ་ཚོ་ཤོག་གུ་བཀྲམ་སྐོར་ད། ང་ཚོ་དྲང་པོ་ཤོད་ར། ཕྱི་རྒྱལ་ལ་ལས་ད། ཁ་ཤས་སློབ་སྦྱོང་མེད་ནི་ལས་སྐོར་ཕྱི་རྒྱལ་ལ་ར། ད་ཧ་གི་བོད་ཡིག་ཤེས་ཀྱི་མེད་རེད། ཁ་ཤས་ཧྥོན་སེ་ཤེས་ཀྱི་མེད་རེད། ཁ་ཤས་དབྱིན་ཇི་ཤེས་ཀྱི་མེད་རེད། ད་དེ་ལ་ང་ཚོ་བོད་སྐད་དེ་ཏག་ཏག་ཤེས་དགོས་ར། སྐད་དེ། སྐད་དེ་ཤེས་དུས་ང་ཚོ་བི་ཌི་ཡོ་དེ་ཚོ་ཁྱབ་བསྒྲགས་འགྲོ་ཡིན་ན། ཁ་ནས་བཟོས་ཐུབ་ན་ཡག་པོ་འགྲོ་ཅིག་ཚོར་གི་འདུག་ར། ང་རང་བསམ་ཚུལ་ཡིན་ད། ང་རང་སྔོན་མ་འོ་དེ་བསམ་ནས་ཁྱབ་བསྒྲགས་བྱེད་རྒྱུ་རེད། ད་སྔོན་མ་ང་འདྲ་བོ་བྱས་ན་མི་གིས་ཁྱབ་བསྒྲགས་བྱེད་ད་ལབ་མེད་ད། ཨེ་འདྲ་འདྲ་བོ་སྐད་འབོད་ག་ཅིག་བླུགས་འདུག་ང་ལ་ཡི་ལེ་རེད། བི་ཌི་ཡོ་སི་ཀི་རིན་ག་རེ་པར་འདྲ་བོ་ལི་དང་ཤོག་གུ་འདྲ་བོ་ལེ་རེད། ཁར་ད་ག་བྲིས་ཡོད་རེད་ལ་ར། ཧྥོན་སེ་བྲིས་ཡོད་ན་སོ་སོ་ཤིག་མ་ར་ཊྲན་སི་ལེཊ་བྱེད་དགོས་འདུག་ཨིན་ཇི་དང་། མི་ག་ཁ་ཚ་ར་ཇི་ད་འོ་དེ་དེ་རེད་དོ། དེ་རེད་དོ་ལ་ཡ། ཁ་ནས་མ་ལབ་ན་ང་ཚོ་མགོ་ཚུགས་མི་འདུག་ཡ། འོ་དེ་འདྲ་འགྲོ་སེམས་པ་ཚོར་ནས་ཨ་ནི་ངེད་ཀྱིས་རིལ་བཟོས་སི་ཊར་བྱེད་ར། འདི་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་འདུག་ཨ། འདི་ཁྱབ་བསྒྲགས་ཅིག་བྱེད་རོགས་ཨ་ཡ། མི་མང་པོ་ཅིག་ལ་ཕན་ཐོགས་ཤག་ཁ་ཤས་ལབ་ཡ་ཅོ་ཨ་ཅག་ང་བོད་ཡིག་དེ་མགོ་ཚུགས་མ་སོང་ལབ་ཡ་ཅོ། ཁ་ཤས་ཨ་ཅག་ང་ཧྥོན་སེ་དེ་མགོ་ཚུགས་མ་སོང་། ཁ་ཤས་སྙིང་རྗེ་ང་འགྲོ་ད་ལོ་ཆེན་པོ་རེད། ཨིན་ཇི་ཚིག་དེ་མགོ་ཚུགས་མ་སོང་ལབ་ཡ་ཅོ། བློ་ཤེས་ཀྱི་མེད་ཁ་ཤས་ར། ཕྱི་རྒྱལ་ལུང་པ་སུ་སློབ་སྦྱོང་ཡོད་མཁན་ལས་སློབ་སྦྱོང་མེད་མཁན་ཅང་ཅང་ལས་གོ་ར། སློབ་སྦྱོང་ཡོད་ན་རྒྱ་རང་ལ་སྦོ་བོ་ཆེན་བསྡད་མ་བསྡད་ཅིག་རོ། སོ་དེ་འདྲ་འགྲོ་ཅིག་རེད་ཤག་ཨ་ནི་ངེད་ཀྱིས་རིལ་སི་འདྲ་བོ་བཟོས་དུས་ཁྱབ་བསྒྲགས་བྱེད་དུས་ཨ་ནི་གང་མང་མང་ཅིག་ཤེར་བྱེད་རོགས་བྱེད་ལོ། མི་མང་པོ་ཅིག་ལ་སླེབས་ཀྱི་ཡོད་ས་རེད། ཕན་ཐོགས་ཀྱི་ཡོད་ས་རེད། ད་ད་རིང་འགྲོ་ཡིན་ན་ཏིས་ཀོ་ཨ་ཡོ་ངའི་ལག་པ་དཀར། ད་རིང་འགྲོ་ཡིན་ན་ད་མི་མང་པོ་ཅིག་དཔེ་དགའ་བསུ། ད་དགའ་བསུ་བྱིས་ར་སྙིང་རྗེ། ཨ་ནི་ལག་ལི་དོ་ཨ་ཅག་གི་ལག་ར་ང་ལས་སོ། ང་ཨ་མ་ཨ་ཅག་གི་འདི་བྱིས་ར་ང་ཧ་གོ་སོང་ལབ་ཅོ། ད་ང་ཚོ་ཁ་ནས་མ་ལབ་ན་ཧ་གོ་མི་འདུག་དེང་སང་། ཨ་ནི་པིའོར་ཞེ་ས་རྒྱབ་སུ་ཀྲིག་ཀྲིག་འགྲོ་བཟོ་ལྟ་འགྲོ་བཟོས་བྱས་ན་ང་ཚོ་མི་མགོ་ཚུགས་མ་ར་བ། ང་འགྲོ་ཁ་ཤས་ཅིག་ཡོད་ར་མགོ་ཚུགས་མི་འདུག་ང་འགྲོ་མང་ང་ཡོད་ར། ད་ང་འགྲོ་བོད་པ་ནང་ལ་ར། དེ་ར་མ་ལུག་ལབ་ར། ང་རང་ཚོ་ར་མ་ལུག་མིག་སི་ཊའིབ་ར་མང་པོ་ཡོད་ར། ང་རང་ཚོ་འགྲོ་ར་ཕལ་སྐད་རྒྱག་མཁན་ལ་ཡོད་ད། ད་ཞེ་ས་རྒྱག་ནི་ཁ་ཤས་ཅིག་འགྲོ་གི་འདུག་ཡ། བཊ་ང་ཚོ་གི་མོ་སི་ལི་མགོ་ཚོས་ཡ་དེ་ཞེ་ས་མ་རྒྱག་ནི་ཡག་ག་མགོ་ཚུགས་ད་ཡ། སོ་ཨེ་འདྲ་འདྲ་བོ་ཞིག་རེད། ད་ངས་ཅིག་རིལ་སི་འདྲ་བོ་མཐོང་ན་མི་དེ་ཚོ་གི་ད་ལྟ་བར་དུ་ཤེར་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ཨེ་འདྲ་ད་གསལ་བསྒྲགས་འདྲ་བོ་ཡོད་ན་ང་བྱེད་ཡ་ཡིན། བྱེད་དགོས། ད་དུང་སྙིང་རྗེ་ང་རང་ཚོ་ཁ་ཤས་ཅིག་སྙིང་རྗེ་བེད་ཕྱི་ལོགས་དེ་ནས་ཧ་གོ་གི་མི་འདུག་ཡ། ཨིན་ཕོར་མེ་ཤན་རག་གི་མི་འདུག་ད་ངའི་ཐོག་ནས་ཨིན་ཕོར་མེ་ཤན་རག་གི་འདུག་ལབ་ཡོད་འདུག་ར། ཚང་མ་དགའ་བོ་བྱུང་སོང་ཡ། ཡ་ནི་ད་རིང་ཐུག་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ། ཨ་ནི་དེ་རིང་མི་མང་ཆེ་ང་ཕྱུ་པ་ཡའི་སྙིང་རྗེ་མོ་གྱོན་ཤག་ལ། And all thanks to ངའི་ཨ་ཅག་བྱས། ངའི་མནའ་མ་འཕགས་སྒྲོན། ཨ་ཅག་བསྟན་འཛིན་གྱི་ཅོའི་སི་རེད་ལན་ཆེ། ངའི་ཨ་ཅག་རྒན་པ་གི་ཅོའི་སི་རེད། ཨོ་ཁེ། ཨོ་ཁེ། ཡ་ཡ་ནི་ཚང་མ་ལོག་ལ་བྱེད་ཆོག་པ་བྱེད། ད་རིང་གི་བརྙན་ཐུང་འདི་དེ་ག་རང་ལ་བཞག་ཡིན། ཡ་ཡ། བཱའི་བཱའི།